རྒན་གང་བསྡད་མེད། བསྡད་མེད། ཡ་དེ་ནི་ངས། བདུན་ཡིན་བདུན་ཡིན། བདུན་ཡིན། ཨོ་ལགས་སོ། ཡ་ཐ་སྙད་སྐོར་ནས་འདྲི་ཡོང་རེད། 红牛 ཟེར་ན་བོད་སྐད་ག་རེ་ལ། 红牛། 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 ཨ་ལ། གློག་དམར། གློག་དམར་བ། དམར་པོ། དམར་པོ། ད་རྒན་གང་སོང་ས་གློག་དམར་ཟེར་གློག་དམར་འདྲེས་ཏེ་ཡོད་རེད། 面包། 面包། 面包 ཡེ། མ་རེད། ཡ་ད་ཤེས་ཀྱི་མི་འདུག་རྒན་ཁོ། 面包 ཟེར་ན་དེ་རེད་བ། སོ་སྐོར་ཟེར་གི་རེད་བ་སོ་སྐོར། ཨ་རེད། ཡ་ད་དུང་ག་ལེ་ཅིག་ག་ལེ་ཅིག་སོ་སྐོར་ཟེར་གི་རེད། དེ་ནི་རྒན་ཁོང་ད་དུང་ཁ་སྐད་ཅིག་ངས་ཙིག་འདྲི་ཨ་རེད། དེ་ན། སོ་སྐོར་ཟེར་གི་རེད་བ་面包། ཡ་ད་རྗེས་མ་ཅིག་འདྲི་ཡོང་རེད། 杯子 ཟེར་ན་བོད་སྐད་ག་རེ་ལ། ཆུ་བི། ཆུ་བི། རྩེད་མོ་ཡང་ཆུ་བི། ཕོར་པ་རེད་བ་ཕོར་པ། ཕོར་པ། ཕོར་པ་རེད། ཕོར་པ། ཆུ་ཕོར་ཟེར་ན་ད་ལབ་སོང་ད་ད་དེ་ཟེར་ན་འགྲིག་གི་རེད། ཇ་ཕོར་ཟེར་ན 茶杯 ཟེར་གི་རེད་བ། ཨོ་ཡ། ཡ་དེ་ནི་ག་ཚོད་རེད་ཨ། ཨོ་ཡ། ཡ་ད་ང་ཚོ་འདི་ནས་ད་ལྟ་ཟ་ཁང་ཡིན་ཟེར་ཅིག་ནང་འགྲོ་སོང་མི་འགྲོ། ཡ། དེ་ནི་མི་མང་པོ་མི་འདུག་བ། ད་འདི་ནས་གླུ་ལེན་ས་ཅིག་འགྲོ་ན་འགྲོ། འདི་ནས། 正能量 ཟེར་ནས་མང་པོ་ཅིག་རྒྱག་རོགས་གྱིས། 正能量། དེ་ནང་བཀག་འགྲོ་གི་འདུག་བ། 正能量 ཟེར་ནས་མང་པོ་ཅིག་རྒྱག་རོགས་གྱིས་ཆ་ཚང་ལོ། གནམ་ལ་ཉི་མ་ཅིག་ཡོད་པ་ནི་འཇིག་རྟེན་གྱི་ཆོས་ཉིད་ཡིན། ས་དེ་ན་པོ་ཏ་ལ། བཀྲ་ཤིས་བདེ་ལེགས་རྒན། ཡ་ང་ཚོ་འདི་ནས་མར་ཅིག་འགྲོ་རེད། ཡ་ད་དེ་ན་ཚ་པོ་ཉིན་འདི། གནམ་ལ་ཉི་མ་ཅིག་ཡོད་པ་ནི་འཇིག། Hello，你好。Hello，方便吗？哎，这才玩意嘛。没事啊，祝你们玩得开心啊。ཡ་ང་ཚོ་འདི་ནས་མར་ཅིག་འགྲོ། 正能量 ཟེར་ནས་མང་པོ་ཅིག་རྒྱག་རོགས་གྱིས་ཆ་ཚང་ལོ། ཐད་གཏོང་བཀག་འགྲོ་གི་རེད་བ། གནམ་ལ་ཉི་མ་ཅིག་ཡོད་པ་ནི་འཇིག་རྟེན་གྱི་ཆོས་ཉིད་ཡིན། ས་དེ་ན་པོ་ཏ་ལ་ཅིག་གཟིགས་པ་ནི་གངས་ལྗོངས་ཀྱི་བསོད་ནམས་རེད། ཡིད་བཞིན་ནོར་བུ་གླིང་ག་དེ་ང་ཚོ་ཡི་བརྩེ་བ་རེད། གནམ་ལ་ཟླ་བ་ཅིག་ཡོད་པ་ནི་འཇིག་རྟེན་གྱི་ཆོས་ཉིད་ཡིན། ས་དེ་ན་གཙུག་ལག་ཁང་ཅིག་གཟིགས་པ་ནི་གངས་ལྗོངས་ཀྱི་བསོད་ནམས། ཕྱག་འཚལ་ཉི་མ། ལགས་སོ་ལགས་སོ། ང་ཚོ་ཡི་ཕ། ཨོ་ཡ། འདི་ནས་གཅིག་བཟུང་འགྲོ་གི་འདུག་འདི་གཅིག་ཁོང་ལ་དྲི་བ་གཅིག་འདྲི་ཟེར། ཚང་མ་རེ་བ་ད་གཅིག་འགྲོ་ལ། ཨ་ལ། ཨའོ་ལ། ཕ་ཡུལ་ག་ནས་རེད། ཕ་ཡུལ་ནག་ཆུ་ནས། ང་མཐོང་མྱོང་ཡོད། མཐོང་མྱོང་ཡོད་ལ། མཐོང་མྱོང་ཡོད། ཨོ་ཡ། མི་མང་པོ་ཅིག་གིས་རེ་བ་རྒྱག་བསྡད་ཀྱི་འདུག་ཁྱེད་ལ་དྲི་བ་གཅིག་དྲིས་ཟེར་ལ། ཨོ་ང་དྲི་བ་ཁྱེད་ཀྱིས། དྲི་བ་སླ་བོ་གཅིག་དྲིས་ཟེར། ག་རེ་འདྲི་དགོས་རེད། དྲི་བ་སླ་བོ་གཅིག་འདྲི་རེད། ཨོ་ཡ། རྒན་ཁོང་ལ་དྲི་བ་སླ་བོ་ངས་面包། གྲོ་དག་བཟོ་འདྲ་དུ་ཅི་ཏོ་གུ་རུ་ད་面包 ཟེར་ན་གྲོ་དག་བཟོ་འདྲ་ཡིན་གྱི་མ། རེད། སོ་སྐོར་ཟེར་ན་འགྲིག་གི་འདུག་བ། སོ་སྐོར་ཟེར་ན་འགྲིག་གི་རེད། ཨོ་ཡ། དེ་ནས་རྒན་ཁོང་ལ་ཡང་བསྐྱར་ཡིན་ག་ཨང་། 红牛། གླང་དམར། གླང་དམར་རེད་བ། 菜刀། ཚེ་ཙབ། 菜刀 ལ་ཨེ། ད་菜刀 རེད། 菜刀 ཟེར་ན་ནམ་རྒྱུན་ག་རེ་ལབ་དགོས། ཨོ་ང་ཚོ་ནས་ཚེ་ཙབ་ཚེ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 ། ཨོ་ཏག་ཏག་རེད། དངོས་གནས་དྲང་གནས་ཡག་པོ་ཞིག་འདུག་ཚ་དྲི་རེད་བ། ཡ་དེ་ནས་ངས་ཡང་བསྐྱར་ཡིན་གོ་ཡང་། ཡ་ཡ། 西红柿。 西红柿 ལ། ཧྲི། 西红柿。 西红柿 ལ། tomato འདྲ་ཟེར་ན་ཧོ་ཀི་གོ་ཏོ་ལེ་རེད་ལ། མ་རེད་ལ། སྡོང་གོང་། སྡོང་གོང་འོ་རེད། སྡོང་གོང་ཟེར་གི་འདུག་བ། ཨོ་ཡ། ད་ཡ་དེ་ཙམ་བྱས་རེད། དེ་ནས་མཇུག་མཐར་ཁྱེད་ཀྱི་བསམ་ཚུལ་ཡོད་ལ། བསམ་ཚུལ་ཡོད་ལ། བཀའ་དྲིན་ཆེ། ད་བོད་ཀྱི་སྐད་ཡིག་དང་དེ་ཚོ་ཅིག་དེ་འདྲ་ཞིག་བར་སྲིད་དུས་ན་ངས་སུ་གི་བོད་སྐད་ཡིག་ནས་ངོ་མའི་ཉམས་དང་ཉམས་ཞིག་དེ་རིང་ཁ་སང་དེ་འདྲ་ཚིག་པའི་ཉམས་རྒུད་སོང་དུས་རེད་ལ་སླར་གསོ་སྲིད་དུས་བཀའ་དྲིན་ཆེ་ཞུ་རྒྱུ་ཡིན་ལ། བཀའ་དྲིན་ཆེ། ལགས་སོ་ལགས། ཡ་དེ་ནས་སྨོན་ལམ་ཅིག་རྒྱག་རོགས། བཀའ་དྲིན་ཆེ། བཀྲ་ཤིས་ལྷུན་གྲུབ། ད་བོད་ཀྱི་སྐད་ཡིག་དང་ཡི་གེ་ཡིན་ན་རེད་ཅི་ཡིན་ན་ད་གོང་ནས་གོང་འཕེལ་ཡོང་བའི་བཀྲ་ཤིས་བདེ་ལེགས་ཡིན། ད་ཡང་བཀྲ་ཤིས་བདེ་ལེགས། ལགས་སོ་ལགས་སོ། སྐུ་ཚེ་རིང་། བཀྲ་ཤིས་མི་ཤིས་ཡ། ཨོ་ཡ་བཀའ་དྲིན་ཆེ། ཡག་པོ་བཤད་ཤེས་ཀྱི་འདུག་འདི་ནང་སོང་ཨོ་རེད། ཡ་ཡ། འདི་ཡིན་ན་བོད་རང་གི་ཟེར་རྒྱུ་རེད། ཚང་མ་བོད་ཡིག་ཏག་ཏག་རེད། སྐུ་ཚེ་རིང་ཨ། ཨོ་ཡ། ད་འདི་ནས་མར་ཅིག་འགྲོ་ཨོ་རེད། གནམ་ལ་ཉི་མ་ཅན་ཡོད་པ་ནི་འཇིག་རྟེན་གྱི་ཆོས་ཉིད་ཡིན། ཐད་གཏོང་དེ་ཡར་མར་བརྒྱུད་སྐུར་ཅིག་གནང་རོགས་བྱེད་ཆ་ཚང་ལོ། འདི་ནས་ཟ་ཁང་གི་ནང་ནས་གཞས་མང་པོ་འདོན་གི་རེད་ཟེར་བ་གཅིག་གི་འདི་ན་གཅིག་འགྲོ་རེད། དེ་ནང་ལོགས་ནས་གཞས་མ་འདུག་ད་མི་འདུག་ན་ང་ཚོ་ཡར་ཡོང་། དེ་རེད། ཨོ་ཡ། དེ་ན་གཞས་མ་འདོན་ན་ཅིག་གཞས་ཅིག་འདོན་གྱི་རེད། གཞས་འདྲ་འདོན་ཡ་བྲོ་འདོན་ཡ་རེད། དེ་ཚོ་སྐབས་སྐབས་བཟོ་ཡང་འདི་ནས་དྲི་བ་འདྲི་འགྲོ་རེད། ཡ། ད་ཁོང་ཚོ་ཁོམ་པ་ཡོད་ཤེས་གི་མ་རེད། ཁོམ་པ་མེད་ང་ཚོ་ཡར་འགྲོ་དྲི་བ་འདྲི་རེད། ཨོ་ཀྲི་ནི་ལན་ཟེར་ནས་མང་པོ་ཅིག་རྒྱག་རོགས་གྱིས། བཀའ་དྲིན་ཆེ་ཆ་ཚང་ལོ། གནམ་ལ་ཉི་མ་ཅན་ཡོད་པ་ནི་འཇིག་རྟེན་གྱི་ཆོས་ཉིད་ཡིན། ས་དེ་ན་པོ་ཏ་ལ་ཆུ་ཟིལ་པ་ནི་ཁ་འབྱུང་གི་སོ་ནམ་རེད། ཡན་ཆུ་ནོར་བུ་གླིང་ག་དེ་ང་ཚོ་ཡི་རྩེ། གནམ་ལ་ཟླ་བ། དེ་ནང་ལ་མི་ཡོད་ད་དེ་ཤོར། ཁྱོད་ངན་སོང་། མི་མི་ད་ནི་ང་ཚོ་མི་འགྲོ་བ་རེད། འགྱོ་ཅེ། ཐད་གཏོང་དེ་ཡར་མར་ཡི་བརྒྱུད་སྐུར་ཅིག་གནང་རོགས་གྱིས། བཀའ་དྲིན་ཆེ། ཡ་ཁོང་རྣམ་པ་ཚོ་སྟབས་བདེ་བོ་ཡོད་ལ། ལགས་སོ། ཕ་ཡུལ་ག་ནས་རེད། ཕ་ཡུལ་ཆབ་མདོ་ནས་རེད། ཨོ་ཡ། བོད་ཡིག་སྦྱང་མྱོང་ཡོད། ཨོ་བོད་ཡིག་སྦྱང་མྱོང་ཡོད། སྦྱང་མྱོང་ཡོད། དེ་ཁོ་གཉིས་གཅིག་བུ་དང་། ཡ་ད་ཕྱིན་སོང་། ཅ་ལག་ཚང་མ་ཁོ་ཕྱིན་ཡོད། ཡ་དེ་ནི་ང་ཚོ་ཅིག་སྟབས་བདེ་བོ་སྒོ་ནས་སློབ་སྦྱོང་བཟོ་རེད། རེད་རེད་གི། ཨོ་ཡ། 西红柿 ཟེར་ན་བོད་སྐད་ག་རེ་ལབ་རེད། ཀྲོ་མ་ཀྲོ་མ་རེད། ཀྲོ་མ་ཀྲོ། ཀྲོ་མ་ཀྲོ་ཟེར་ན་འགྲིག་གི་རེད། ཨོ་ཀྲོ་མ་ཀྲོ། སྡོང་གོང་ཟེར་ན་ཡང་འགྲིག་གི་རེད་བ། ཨོ་ཡ། 豆腐。 豆腐 ལ་ཟེར། སྲན་ཞོ་ཟེར། སྲན་ཞོ། སྲན་ཞོ་ཟེར་མ་རེད། སྲན་ཐིག་ཟེར་ན་འགྲིག་གི་རེད་བ། སྲན་ཐིག་ཟེར་གི་འདུག་བ། ཡ་ཡ་གི། ཨོ་ཡ། དེ་ནས 包子。 包子 ལ་མོག་མོག་ཤ་མོག་འདྲ་ཟེར་གི་ཅི་ད། མོག་མོག་རེད་བ། མོག་མོག་རེད། ཨོ་ཡ། དེ་ནས་བསམ་ཚུལ་གསུང་ཡ་ཡོད་ལ། བསམ་ཚུལ་ད་བསམ་ཚུལ་མི་བསམ་ཚུལ་གང་མེད། ང་ཚོ་ལ། ཡིན་པ་ཡིན་ན་ད། མཐུན་སྒྲིལ། ང་ཚོ་བོད་མི་རིགས་ཟེར་ན་མཐུན་སྒྲིལ་བྱེད་རྒྱུ་དེ་གལ་ཆེན་པོ་རེད་འདུག་བསམ་གི་ཡོད། ལགས་སོ། ནམ་རྒྱུན་མཐུན་སྒྲིལ་ཟེར་ད་ཡིན་འགྲོ་གཉིས་པོ་ཟེར་རེད་གོ། མཐུན་སྒྲིལ་དེ་མེད་ན་དེ་ང་ཚོ་ལ་སང་ཉིན་ཡོད་ཟེར་བ་དེ་ཧ་ཅང་དཀའ་པོ་རེད་འདུག་དྲན། མཐུན་སྒྲིལ་དེ་ཡག་པོ་ཡོད་ན། ཀུན་གཟིགས་པཎ་ཆེན་རིན་པོ་ཆེ་གསུངས་ཡོད་རེད་གོ་ཨེ་ཀྱེ། རེད། ཕ་སྐད་ཟུངས་ཁྲག་དེ་འགག་པ་མེད་ན་ང་ཚོ་ལ་སང་ཉིན་ཡོད་ཟེར་བ་དེ། འོ་ད་དེ་མཐུན་སྒྲིལ་དེ་ཡག་པོ་ཡོད་ན་དེ་ང་ཚོ་ལ་སང་ཉིན་ཡོད་ཀྱི་རེད་དྲན་དགོས། ལགས་སོ་ལགས་སོ། ཨོ་ཡ། སྐུ་ཚེ་རིང་ཨ། དེ་ནས་འདི་ལྟ་བུ་ཡིན་ན་བོད་ཡིག་ད་བསམ་བློ་རིག་པ་ལ་དཔེ་ཕན་ཐོགས་ཞེ་པོ་ཡོད་རེད། ཡོད་ཡོད་རྒན། ད་དཔེ་ཆ་ཡི་ལྟ་ཤེས་ཀྱི་རེད་བ་རྒན་གྱིས། རེད་རེད་རྒན་ལགས་སོ། ཡ་དེ་ནས་དེ་ཡག་པོ་ད་ད་འདི་རྒན་ཁྱེད་ལ་རྒན་ཁྱེད་རང་ལ་འཚམས་པའི་ཅིག་ད་རྒན་ཡང་མཁས་དབང་རྒན་དུ་བྱོན་པའི་ཅིག་སྙན་ཚིག་འདྲ་ཅིག་ཕུལ་ཆོག་གི། ལགས་སོ་ལགས་སོ། བཀའ་དྲིན་ཆེ། རང་དོན་རིང་ལ་ཞེན་པ་དཀར་པོའི་མདངས། རང་གཞན་སྙིང་གི་དབུས་ལ་གནས་པ་འདི། རང་ཡུལ་ཁ་བ་ཅན་གྱིས་བརྒྱན་པ་ལ། རང་གི་ནུས་པའི་སྲིད་ཞུ་ཅུང་ཟད་སྒྲུབ། རྒན་ཁྱེད་ལ་འཚམས་པོ་འདུག་དྲན་དགོས། ཨོ་ལགས་སོ། བཀའ་དྲིན་ཆེ་ཨ། སྐུ་ཚེ་རིང་། དེ་ནས་ཤུགས་མཉམ་རྒྱག་ཡིན་རེད། ཡིན་གི། ཨོ་ཡ། སྐུ་ཚེ་རིང་། ཨོ་ཡ། སྐུ་ཚེ་རིང་། ཨ་འདུག་འདུག་ཨེ། ཡ་ད་གི་འདུག་སེ་ཡ་གཅིག་འགྲོ་རེད། འདུག་སེ་ཁོང་རྣམ་པ་ཚོ་འདུག་སེ། འདི་ནང་ལོགས་མང་པོ་ཅིག་འདུག་སེ། ང་ཚོ་ཡིན་གཅིག་མིན་གཅིག་ཡིན་ད། གནམ་ལ་ཉི་མ་ཅན་ཡོད་པ་ནི་འཇིག་རྟེན་གྱི་ཆོས་ཉིད་ཡིན། ས་དེ་ན་པོ་ཏ་ལ་ཆུ་ཟིལ་པ་ནི་ཁ་འབྱུང་གི་སོ་ནམ་རེད། གླིང་གང་དེ་ང་ཚོ་ཡིན་ཚེ། ཡར་ག་ནས་འཛུལ་དགོས་རེད། ཡར་འཛུལ་ས། ག་ནས། བཀྲིས་ནོར་གླིང་ཟེར་ནས་མང་པོ་ཅིག་རྒྱག་རོགས་གྱིས། ཆ་ཚང་ལོ་བཀྲིས་ནོར་གླིང་ལྟོ་ཁུག་དེ་བཀྲིས་ནོར་གླིང་ཨ། ནམ་ལ་ཉི་མ་ཅིག་ཡོད་པ་ནི་འཇིག་རྟེན་གྱི་ཆོས་ཉིད་ཡིན། ཨོ་ཡ། ས་དེ་ན་པོ་ཏ་ལ་ཅིག་སྲིད་པ། གངས་ལྗོངས་ཀྱི་བསོད་ནམས་ཡིད་བཞིན་ནོར་བུ་གླིང་གང་དེ་ང་ཚོ་ཡི་ཚེ། ཨོ་ཡ། ཡ་ད་འགྲོ། ནམ་ལ་ཟླ་བ་ཅིག་ཡོད་པ་ནི་འཇིག་རྟེན་གྱི་ཆོས་ཉིད་ཡིན། ས་དེ་ན་གཙུག་ལག་ཁང་གི་སྲིད་པ་ནི་གངས་ལྗོངས་ཀྱི་བསོད། ཞག་ཚང་ཉི་མ་ལམ་སང་དེ་ང་ཚོ་ཡི་ཕ། ད་འོ་འདྲ་བྱེད་དམ། ལྷ་ས་ལ། ཁྱོད་སོང་ནས་སྐད་ཆ་དྲིས་དགོས་སོང་། ད་འགྲོ་དགོས་སྐད་ཆ། སྐད་ཆ་དྲིས་སུ་དྲིས་ན་འགྲིག་རེད། ཁོང་ཚོར་དྲིས། བྱ་རྒྱུ་བ་དང་། འགྲོ་བ་ཨ། ད་འོ་འདྲ་ཆེན་པོ་ན་འགྲོ་འགྲོ་རེད། 六个人有位置吗？ ཡ་འགྲོ། 哦，对不起，对不起。 ད་དེ་ནས་འོ་འདྲ་ཆེ། ཅོ་ཁ་ས། སྐུ་ཁམས་བཟང་། ནམ་ལ་ཉི་མ་ཅིག་ད་མི་མང་པོ་ཅིག་གིས་སོང་ཟེར། ད་སོང་ཚར་དུས་དེ་ནང་ལོགས་ལ་སྟབས་བདེ་བོ་མི་འདུག་ག་རེ་ཟེར། ཡང་འགྲོ། དངོས་གནས་ཡག་པོ་ཤེས་ཀྱི་འདུག་རྒན་ཁོ། དེ་ག་ནས་སློབ་སྦྱོང་བྱས་པ། དེ་ད་ཅི་ན་ང་ཨ་མ་གིས་བོད་ཡིག་ཡག་པོ་སྦྱོང་དགོས་རེད་ཟེར་རེད་དེ། ད་སྔས་མ་སློབ་གྲྭ་འགྲོ་སྡོད་དུས་འདྲ་ཡིན་ན། ང་གི་རྒྱ་སྐད་འདྲ་འཛིན་ན་ཨ་མ་གིས་ལ་ཆེན་ང་ཅི་ཚོ་རེད་ཚོ་ཁ་ཡ་པེ་མ། ད་དཔེར་ན་ངས་ཤོག་བུ་ཁ་ན་འོ་འདྲ་འཛིན་ན་ཨ་མ་གིས་སློབ་གོ་ཐུ་ན་འོ་ཚོ་དེ་བོད་སྐད་ཤོད་དགོས་རེད། བོད་ཡིག་སྦྱོང་དགོས་རེད་ནི་དྲག་པོ་བཟོ་ལེ་ཕ་མ་གིས། དེ་དེ་ཞོར་གི་འཛིན་ཚ་ཅི་ཚོ་གི་རེད། ད་ཤུགས་རྐྱེན་གི་བཟོ་གི་མ་ལེ་དེ་བག་ཆགས་ཡག་པོ་བཞག་དེ། ད་ཕ་ཡིག་མ་སྐད་མ་ཡིག་ཕ་སྐད་ཀྱི་ཐོག་ལ་ད་རང་གཟབ་གཟབ་བྱས་དེ་རྒྱུན་འཁྱོངས་བྱས། རྗེས་མ་འདྲ་ཡིན་ན་རང་གི་བུ་ཕྲུག་འདྲ་ཡིན་ན་དེ་སློབ་གསོ་རྒྱག་རྒྱུ་དེ་འདྲ་བྱེད་དགོས་བསམ་འདུག་ད་དེ་དེ་མི་ཤེས། ད་སློབ་སྦྱོང་ཆེན་པོ་བྱེད་མ་མྱོང་། ལགས་སོ་ལགས་སོ། སྙིང་རྗེ་ཕན་ཡོང་ར་ཁོང་ན་བོད་ལ་བྱུང་དོ་རེ་བ་ཆེན་པོ་ཡོད་ལ། ཡ། བཀའ་དྲིན་ཆེ། ཡ་འདི་ན་ཕེབས་ཡོང་རོགས་རེད་གི། ཕ་ཡུལ་ག་ནས་རེད་ལ། ནག་ཆུ། ནག་ཆུ། བོད་ཡིག་སྦྱང་མྱོང་ཡོད་རེད་བ། རྗེས་སུ་སྦྱང་མྱོང་། ལགས་སོ་ལགས་སོ། ཨོ་ཡ། རྗེས་སུ་སྦྱང་མྱོང་ཡོད་ཟེར་རྒན་ཁོང་། ཆེན་པོ་སྦྱང་མ་མྱོང་། ཨ་ལ། ཆེན་པོ་སྦྱང་མ་མྱོང་། ལགས་སོ་ལགས། ཐ་སྙད་སྐོར་འདྲ་དགོས་དང་ཨ་ནི་ལོ་རྒྱུས་ད་ལས་སླ་བོ་དེ་འདྲ་འདྲ་དགོས་དང་ཨ་ནི་གཞན་དག་སྐོར་འདྲ་གྱིས་སོང་། ཐ་སྙད་གྲགས་ཀྱི་མ། ཐ་སྙད་ལ། ལགས་སོ་ལགས་སོ། ད་བེད་སྤྱོད་བཏང་བྱས་དེ་རིང་ང་གི་ཐད་གཏོང་ནང་རྒྱུས་ས་གཙོ་བོ་དེ་ཚོ་བར་བརྒྱད་རེད། ཉི་མ་རེ་ཚིག་རེ་བཟང་དགོས་ར། ཡང་མང་པོ་ལབ་ན་ཉོབ་འགྲོ་གི་རེད། བློ་ཟིན་གི་མ་རེད་བ། ཐད་གཏོང་ནང་མང་པོ་ཡོད་རེད་བ། ཟིན་ཟིན་ནང་གི་རེད། 手机 ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ལག་ཐོགས་ཁ་པར། ལག་ཐོགས་ཁ་པར་རེད་བ། ཨོ་ཡ། 方便面。 མགྱོགས་ཐུག་མགྱོགས་ཐུག་རེད་བ། 可口可乐。 可口可乐。 ཨོ་ཡ། 百事可乐。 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 ཨོ་ལགས་སོ། དེ་ཡ་དེ་ནས་ཧྲུ་དེ། 垃圾桶 ཟེར་གྱི་མི་འདུག་བ། དེ་ན། ལི་ཟོམ། དེར་བོད་ཨ་ལ། ལི་ཟོམ། ལགས་སོ་ལགས་སོ། ཡ་དེ་ནས་电动车。 གློག་གསོག་འཕྲུལ་རྟ། 充电宝。 གློག་རྡོ། གློག་རྡོ། ཨོ་ད་ཡག་པོ་ཤེས་ཀྱི་འདུག་རྒན་ཁོང་། དངོས་གནས་དཔེ་མི་སྲིད་པ་ཡག་པོ་འདུག་ད། ཨ་ཡ། དེ་ནས་མི་ལ་ཚང་དགོས་པ་གསུམ་ག་རེ་སོང་། ཚང་དགོས་པ་གསུམ་ཨེ། དྲང་བདེན། དྲང་བདེན། དེ་ནས། བསམ་ཤེས། ལགས་སོ། དྲང་བདེན་བསམ་ཤེས། དེ་ལྷག་བསམ། ལྷག་བསམ། ལྷག་བསམ་མི་འདུག་ལགས་སོ་ལགས་སོ། མི་ལ་ཚང་མི་དགོས་ཡ་གསུམ། ཕྲག་དོག་འགྲན་རྩོད། ལགས་སོ། ད་ཤི་མ་ཐི། ལགས་སོ་ལགས་སོ། ཡ་དེ་ནས། དེ་གནོད་སེམས་སུ་དང་། ལགས་སོ་ལགས་སོ། ཨོ་ཡ། དེ་ཙང་ཡ། མཐུན་པ་སྤུན་བཞི་དེ་གཅིག་སྟོན་དང་། དེ་རྒན་ཁོང་གཅིག་འདྲ་རེད། མཐུན་པ་སྤུན་བཞི་གི་གཅིག་ཁར་གཅིག་འགྲོ་བ་དེ་ག་རེ་མཚོན་གི་ཡོད་རེད། རྒན་བཀུར་གཞོན་གཅེས་དང་དེ་མཐུན་སྒྲིལ། མཐུན་སྒྲིལ། ལགས་སོ་ལགས་སོ། དཔེ་མི་སྲིད་པ་ད་མདོ་ཚུར་བསྡུས་དགོས་ན་མཐུན་སྒྲིལ་རྒན་བཀུར་གཞོན་གཅེས་ཟེར་འདུག་བ། ད་ཡག་པོ་གསུངས་སོང་དངོས་གནས་དྲང་གནས། དེ་ནས་གཅིག་ག་རེ་མཚོན་གི་རེད། ད་དུང་གཅིག་མཚོན་གི་རེད། ད་སྤྱི་བཏང་མང་པོ་མཚོན་གི་རེད་བ། གཙོ་ཆེ་ཨ་འདྲ་གསུམ་ནི་རེད་བ། གཅིག་གསུམ་རེད། གཅིག་རྒན་བཀུར་གཞོན་དྲང་། རྒན་བཀུར་གཞོན་གཅེས། གཅིག་མཐུན་སྒྲིལ། གཅིག་རྒན་བཀུར་གཞོན་གཅེས་རེད་བ། མཐུན་སྒྲིལ་རེད་ཙི། རྒན་བཀུར་གཞོན་གཅེས། གཞོན་དྲང་ཟེར་གཅིག་པ་རེད་བ། རྒན་བཀུར་གཞོན་གཅེས། གཅིག་དེ་ཙི་འོ་རེད་རེད། ཙི། རྒན་བཀུར་གཅིག་ཕར་ལྟ་ཡོང་དུས་ནི་ཧ་གོ་གི་འདུག་དེ་ནི་ཁོང་ཚོ་གཅིག་ཁ་གཅིག་གཅིག་ཁ་གཅིག་འདུག་མཐུན་སྒྲིལ། མཐུན་སྒྲིལ། མཐུན་སྒྲིལ་རེད་བ། གཉིས་རེད་བ། ད་གཅིག་ཡོད་རེད་བ། གཅིག་ད་ཤི་མ་དེ། ལོ་ཆེ་ཆུང་། ཨོ་ལོ་ཆེ་ཆུང་། ལོ་ཆེ་བ། ཁོ་ཆེ་བ། ཆ་སི་པ་ཆེ། ཨོ། དེ་འདྲ་རེད་བ། ལགས་སོ་ལགས་སོ། དཔེ་མི་སྲིད་ཡག་པོ་འདུག་ཁོང་། ཡ་དེ་ནས་རྒན་མ་དེ་ཤུགས་རྒྱག་རོགས་རེད། སྐུ་ཚེ་རིང་། ཡ་དེ་ནས་བསམ་ཚུལ་གསུང་ཡག་ཡོད་ལ། དེ་ཁྱེད་ཀྱི་ཨ་འདྲ་ཐད་གཏོང་བྱེད་ཡོང་དུས་ཚང་མ་ལ་དེ་ཅི་ཚོ་ག་རེད། དེ་ལ་ཐུགས་ཁུར་དང་རྒྱབ་སྐྱོར་གནང་རོགས་རེ་བའོ། དེ་ནས་རྗེས་མ་འདྲ་ཡིན་ན་ད་བར་ཆད་མི་སླེབས་ཚེ་དེ་མུ་མཐུད་ནས་ཡག་ཐོག་ཡག་ཚོད་འོང་བའི་སྨོན་འདུན་ཞུ། དེ་ད་ཐད་གཏོང་ནང་གི་གཞིས་མི་རྣམ་པ་འདྲ་ཡིན་ན་བསམ་དོན་འགྲུབ་པ་ཤོག་དེ་ནས་སློབ་གྲྭ་དང་ད་ལོ་ཆུང་རྣམ་པ་ཐམས་ཅད་ཡིན་ན་ད་ང་ཚོ་གི་ཕ་ཡུལ་ཡི་གེ་ཐོག་ལས་ཅི་ཚོ་ག་རེད། ཚང་མས་གི་མ་ཉམས་གོང་འཕེལ་ཉམས་པ་སླར་གསོ། དེ་ཚང་མས་གི་ཤུགས་རྒྱབ་རོགས་མཛད་ཀྱི་རེ་བའོ། ལགས་སོ་ལགས་སོ། ལགས་སོ་ལགས་སོ། བཀའ་དྲིན་ཆེ། དངོས་གནས་ཡག་པོ་འདུག་ཡ་དེ་ནས་མུ་མཐུད་ཤུགས་རྒྱག་རོགས་རེད། མཉམ་དུ་ཤུགས་རྒྱག་སྐུ་ཚེ་རིང་། ཨོ་ཡ།